Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་ཞེས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་དཔལ་ལྡན་འབྲས་སྤུངས་བླ་སྤྱིར་ཞབས་སོར་འཁོད་ནས་ཆོས་འབྲེལ་གྱི་མཛད་འཕྲིན་དབུ་འཛུགས་གནང་བའི་གནས་ཚུལ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་28འཁོར་བའི་དུས་དྲན་གྱི་ཉིན་མོ། བཞུགས་སྒར་རྡ་རམ་ས་ལའི་ནང་ལ་གཞུང་འབྲེལ་གྱི་མཛད་སྒོ་སོགས་གནང་བའི་གནས་ཚུལ་དང་། ད་ནང་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བྱང་ཕྱོགས་ཨ་རི་ཁུལ་གྱི་བོད་མི་ཚོས་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་28འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་མདུན་དུ། འགྲོ་བ་མིའི་རྒྱལ་སྤྱིའི་ཐོབ་ཐང་གི་ཉིན་མོ་དེར་སྟབས་བསྟུན་ཏེ་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་དང་ད་ནང་བཞིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དབུས་པའི་བོད་མི་སྟོང་ཕྲག་མང་པོས་བོད་དོན་གདུང་སེམས་མཉམ་སྐྱེད་དང་ཆིག་སྒྲིལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་ས་ལམ་དེ་བཞིན་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་གྱི་གསལ་བསྒྲགས་གནང་བའི་མཇུག་འབྲས་སུ། འཛམ་གླིང་གི་ནང་ལ་ཁ་ཆེའི་མི་འབོར་ཆེ་བའི་རྒྱལ་ཁབ་ཁག་གི་ཁོང་ཁྲོའི་ངོ་རྒོལ་གྱི་མེ་ལྕེ་གསར་དུ་འབར་བཞིན་པའི་གནས་ཚུལ་དང་། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་མི་མང་སྟོང་ཕྲག་མང་པོས་གཞུང་གིས་མི་མང་གི་སྡོད་ཁྱིམ་གཏོར་བཤིག་དང་བཙན་ཤེད་ཀྱི་ཐོག་ནས་སྡོད་གནས་གནས་སྤོ་བྱེད་པའི་སྲིད་བྱུས་དེ་ལ་ངོ་རྒོལ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་དཔལ་ལྡན་འབྲས་སྤུངས་བླ་སྤྱིར་ཞབས་སོར་འཁོད་པའི་རྗེས་ལ། སེ་འབྲས་དགེ་གསུམ་གྱི་མཁན་བླ་རྣམ་པ་གཙོས་པའི་སེར་སྐྱ་མི་མང་ཡོངས་ལ་བཀའ་སློབ་དང་དེའི་རྗེས་སུ་ཁ་སང་འབྲས་སྤུངས་ཆོས་ར་ཆེན་མོ་འདིའི་ནང་ལ་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12པའི་ཚེས་11གི་ཉིན་མོ། རྒྱ་གར་ལྷོ་ཕྱོགས་སུ་ཧུབ་ལི་གནམ་ཐང་དུ་ཞབས་སོར་འཁོད་པའི་རྗེས་ལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གདན་ཞུའི་ཕེབས་ལམ་དུ། སེར་སྐྱ་མི་མང་ཡོངས་ཀྱིས་མཇལ་དར་དང་མེ་ཏོག་བདུག་སྤོས་ཀྱིས་སྔུན་བསུས་ནས་ཕེབས་བསུ་གཟབ་རྒྱས་ཞུས་པ་དང་། དེ་རྗེས་དཔལ་ལྡན་འབྲས་སྤུངས་བླ་སྤྱིའི་མདུན་དུ་ཞབས་སོར་འཁོད་པའི་སྐབས། དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་མཆོག་གཙོས་པའི་གདན་སའི་མཁན་བླ་རྣམ་པ་དང་། ས་གནས་གཞིས་ཆགས་ཀྱི་འགོ་འཛིན་དང་སེར་སྐྱ་མི་མང་གིས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བླ་སྤྱིའི་གཙུག་ལག་ཁང་གི་ནང་ལ་གནས་གཟིགས་དང་། དེ་རྗེས་འབྲས་སྤུངས་ཁྲི་པ་མཆོག་དང་ས་གནས་འགོ་འཛིན་རྣམ་གཉིས་ཀྱིས་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་དོན། དེ་རིང་ད་ག་ཁྲི་ཟུར་རིན་པོ་ཆེ་གིས་དབུ་མཛད་པའི་ད་ག་ད་ཤར་པ་ཆོས་རྗེ་རེད། ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་མཁན་པོ་ཁྲི་པ་གིས་དབུ་མཛད་པའི་ད་མཁན་ལས་ཟུར། ཨ་ནི་ད་དགེ་བཤེས་དཔེ་ཁྲིད་གནང་མཁན་གྱི་མཁས་དབང་རྣམ་པ་དེ་ཐུག་བྱས། ང་ཞེ་དྲག་དགའ་པོ་བྱུང་། ང་ཚོ་ད་ཅིག་བཙན་བྱོལ་བ་ཆགས་ནས་དེ་ད་ལོ་ཡུན་འདིའི་རིང་ལ་ང་ཚོས་གཅིག་ནས་མོས་གུས་བྱས་ཡོད། གཉིས་ནས་བོད་གངས་ཅན་པའི་མོས་གུས་བྱས་བྱས། འདུག་ང་ཚོ་མི་ཚེ་སྐྱེལ་ཡིན་པ། ད་མི་ཚེ་ཕྱི་མའི་སྒང་ལ་ཡ་དགོངས་པ་བཞེས་དུས་ང་ཚོ་མི་ཚེ་འདིའི་རིང་ལ་དུས་ཚོད་དཀའ་ལས་ཁག་པོ་ཞེ་པོ་ཅིག་གི་རིང་ལ་ཡ་ང་ཚོ་ཚང་མ་ལོག་གི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་བདེན་དོན་འདིའི་ཐོག་ལ་ཡ་ཚང་མས་ཅིག་བློ་གཅིག་སེམས་གཅིག་བྱས་ནས་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་དགེ་བ་རླབས་ཆེན་པོ་བསགས་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གདན་ས་འབྲས་སྤུངས་ཀྱི་བླ་སྤྱིར་ཆིབས་བསྒྱུར་འདིའི་དུས་རིང་ལ་གཙོ་བོ་བསྙེན་རྫོགས་སྒྲུབ་གནང་རྒྱུ་དང་། དེ་བཞིན་བློ་གསལ་གླིང་གྲྭ་ཚང་གི་ཚན་རིག་འཛིན་གྲྭ་དང་། རྗེས་སུ་སྦེ་ལ་ཀུ་པེའི་སེ་ར་སྨད་ཀྱི་ཆོས་ར་གསར་པ་དབུ་འབྱེད་གནང་རྒྱུ་སོགས་ཀྱི་མཛད་རིམ་ཁག་མུ་མཐུད་ཡོད་པ་རེད། ཁ་སང་ཕྱི་ཟླ་12ཀྱི་ཚེས་12ཀྱི་ཉིན་མོ་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་དང་སྟབས་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་ཆོས་རའི་ནང་ལ་གདན་ཞུ་གྲུབ་པའི་རྗེས་སུ་གདན་སའི་དགེ་འདུན་པ་རྣམ་པ་དང་མོན་གྷོར་བོད་མིའི་གཞིས་ཆགས་ཀྱི་སློབ་ཕྲུག་དང་མི་མང་བཅས་ཁྲི་ཚོ་བརྒལ་བ་ཞིག་ལ། ཐོག་མར་ཆོས་འབྲེལ་མ་གནང་བའི་སྔོན་ལ། རྒྱ་གར་གྱི་ནང་ལ་བཙན་བྱོལ་བོད་མི་རྣམས་ཀྱི་ཐོག་མའི་གནས་སྟངས་སོགས་ཀྱི་སྐོར་ལ་བཀའ་སློབ་སྩལ་བའི་སྙིང་དོན། ཟེར་ང་ཚོ་དེ་བཙན་བྱོལ་བ་ཆགས་ཡ་དེ་སོ་སོའི་ལུང་པའི་ནང་ལ་ཅིག་ང་ཚོ་ཅིག་མུ་གེ་བྱུང་བའི་བཟོ་འདྲ། ཡང་ཅིག་ང་རང་ཚོའི་ཕ་གི་ཁྲིམས་འགལ་དེ་འདྲ་བྱས་བྱས་དེ་འདྲ་གི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་མ་རེད། ང་ཚོ་དེ་སོ་སོའི་མི་རིགས་ཀྱི་ཐོབ་ཐང་དང་ ཨ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་། ད་འདི་ཡི་འདི་བོད་ཀྱི་ཉམས་ཆག་པའི་ཤེས་བཞིན་དུ་ད་གཏོར་བཤིག་གཏོང་ཡག་ཅིག་གི་དེ་འདྲའི་གི་ད་གནས་ཚུལ་ཆགས་ཡོད་དུས་ཙང་ནས་ང་ཚོ་དེ་ད་བཙན་བྱོལ་སླེབས། ད་བཙན་བྱོལ་སླེབས་ཡག་གི་རྒྱུ་མཚན་འདི་སོ་སོའི་འཕྲལ་སེལ་ཅིག་ལྟོ་གོས་རང་མགོ་གང་ཐོན་དེ་འདྲའི་གི་དོན་དག་མེད་པ་བྱས་བྱས་ང་རང་ཚོ་དམིགས་ཡུལ་ངེས་ཅན་ཅིག་ཡོད་པ་བྱས་བྱས་བཙན་བྱོལ་སླེབས་པ་ཡིན་དུས་ཙང་ནས་ཨ་ནི་ང་ཚོ་བཙན་བྱོལ་ཐོག་མ་ཅིག་བོད་མི་གཞིས་ཆགས་ཀྱི་ཁ་ཚང་བྱས་ཡོད་བསྡད་པའི་ད་ས་ཁུལ་ཅིག་བཟོ་ཡག་བྱས་བྱས། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མང་ཚོགས་ལ་ཐེག་ཆེན་སེམས་བསྐྱེད་ཀྱི་ཆོས་འབྲེལ་དང་སྤྱན་རས་གཟིགས་འཇམ་དབྱངས་དང་སྒྲོལ་མ་བཅས་ཀྱི་རྗེས་གནང་བསྩལ་གནང་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་འབྲས་སྤུངས་ཀྱི་གདན་སར་བསྙེན་སྒྲུབ་དབུ་འཛུགས་གནང་ཡོད་པ་དང་བཅས་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་མགོན་པོ་མཆོག་གི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་28འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་གནང་བ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་གནས་ཡུལ་ཁག་ཏུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ད་ག་ནང་བཞིན་ཞི་བདེ་དོན་གཉེར་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ནི་འཛམ་གླིང་གི་ནང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་དང་ཕྱོགས་མཚུངས། འདི་ལོ་ཕྱི་ཟླ་12པའི་ཚེས་10ཉིན་མོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་གི་ནང་ལ་ཞི་བདེའི་དོན་དུ་མཛད་རྗེས་ཅན་ལ་ཆེ་བསྟོད་ངོས་འཛིན་གྱིས་འཛམ་གླིང་གི་ནང་ལ་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་28འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན་པ་ལྟར། འཛམ་གླིང་གི་ས་ཕྱོགས་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ཞི་བདེའི་རྩ་དོན་དོན་གཉེར་བཅས་ཡོངས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་མངོན་པར་བསྟོད་ཅིང་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་གཞུང་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་བའི་ནང་ལ། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དེས་གཟེངས་རྟགས་ཀྱི་རིན་ཐང་དང་ཆེ་མཐོང་སྔར་ལྷག་གོང་མཐོར་སོང་བ་དང་ཆབས་ཅིག། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་དང་། དེ་རིང་གི་གོ་སྐབས་འདི་བརྒྱུད་རྒྱ་གཞུང་གི་འགོ་ཁྲིད་ཚོས་འགན་འཁུར་དགོས་པའི་དྲན་སྐུལ་ནན་ཏན་བྱ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་དང་། Under the guidance of His Holiness, आज पूरे विश्व का ध्यान འདི་ལོ་སྐུ་མགྲོན་གཙོ་བོ་རྒྱ་གར་གཞུང་འཛིན་ཚོགས་པ་BJPགི་གྲོས་ཚོགས་འཐུས་མི་སྐུ་ཞབས་རམ་སུ་ཝ་རུབ་ཤར་མ་མཆོག་སོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་སྐྱེ་འགྲོ་ཡོངས་ཀྱི་ཕན་བདེ་བོད་བསྟན་སྲིད་ཀྱི་སླད་ལ་མཛད་འཕྲིན་བླ་ན་མེད་པ་བསྐྱངས་དང་སྐྱོང་བཞིན་པར་བཀའ་དྲིན་རྗེས་དྲན་གྱི་གསུང་བཤད་གནང་ཡོད་པ་རེད། འདི་ལོ་བཞུགས་སྒར་དུ་དུས་དྲན་གྱི་དགའ་སྟོན་མཛད་སྒོའི་ཐོག་ལ་བཞུགས་སྒར་ཁུལ་གྱི་སློབ་ཕྲུག་ཚོ་དང་བོད་ཀྱི་ཟློས་གར་ཚོགས་པས་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བསྟོད་པའི་གླུ་དབྱངས་དང་ད་ག་ནང་བཞིན་འཁྲབ་སྟོན་སྣ་ཚོགས་ཤིག་གི་གཟིགས་འབུལ་ཞུས་ནས་དགའ་སྟོན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་གཟའ་སྤེན་པའི་ཉིན་མོ་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་རྣམ་གཉིས་དབུ་བཞུགས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་28འཁོར་བའི་དུས་དྲན་སྲུང་བརྩི་བྱས་པ་དང་། དབུ་ཁྲིད་རྣམ་གཉིས་ཀྱིས་ནེའུ་ཡོག་ཏུ་རྒྱ་རིགས་མང་གཙོ་དོན་གཉེར་བ་མང་པོ་ཞིག་དང་མཇལ་འཛོམས་ཀྱང་གནང་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་28འཁོར་བའི་དུས་དྲན་ནི་ས་གནས་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། ༸གོང་ས་མཆོག་ལ་བསྟོད་གཞས་གཏོང་བ། བོད་མི་རིགས་ཀྱི་དཔའ་བོ་དཔའ་མོ་རྣམས་ལ་ངག་བཅད་མྱ་ངན་གུས་འདུད། ༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མ་འཕྲལ་སྐུ་གསུང་ཐུགས་རྟེན་འདེགས་འབུལ་དང་བཅས་འགོ་ཚུགས་པ་རེད། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་བདག་ཉིད་ཆེན་པོ་གན་དྷིའི་ཚ་བོ་དང་ལོ་རྒྱུས་དགེ་རྒན་ཆེན་མོ་ཁོང་གདན་འདྲེན་ཞུས་ཡོད། Mahatma Gandhi and the Dalai Lama. ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མ་ཧཱ་མ་གན་དྷི་ནི་བདེན་པ་དང་དྲང་བདེན་གྱི་མཚོན་རྟགས་ཡིན། བདེན་པ་དང་དྲང་བདེན་ལ་དེ་རིང་རྒྱལ་ཁ་མེད་ན་ཡང་སང་གནངས་ཉིན་ཞིག་ནས་རྒྱལ་ཁ་ཐོབ་ངེས་ཡིན་ཞེས་གསུངས་ཡོད། བྱང་ཨ་རིའི་ནང་གི་བོད་རིགས་འདུས་སྡོད་བྱེད་ས་གཙོ་ཆེ་ཤོས་ཡིན་པའི་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིས། དབུ་འབྱེད་མཛད་སྒོའི་སྟེང་དུ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་ཁྲིམས་བཟོ་ལས་ཁུངས་གཉིས་ལ་༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་ཁ་གཏད་བཅར་དགོས་པ་དང་བཅས་དོན་ཚན་གཉིས་ཀྱི་ཐད་འབོད་སྐུལ་བརྒྱབ་ཡོད། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དགོངས་དོན། རྒྱུན་ལྡན་དུ་བོད་མིའི་གཅིག་སྒྲིལ་ཐོག་དམིགས་བསལ་ཐུགས་ཁུར་ཆེ་བཞེས་ཀྱིས་དགོངས་པ་དཔྱད་བཞེས་ཡོང་བ་སྙན་སེང་ཞུ་རྒྱུ་ཡིན། བོད་མི་1000ལྷག་འདུ་འཛོམས་བྱས་པའི་དུས་སྟོན་མཛད་སྒོ་འདི་གི་སྟེང་དུ། དཔལ་ལྡན་སྲིད་སྐྱོང་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་ག་རེ་ཡིན་པ་དེ་ཧ་གོ་བ་བྱེད་དགོས་ཞེས་གསུངས་ཡོད། བོད་དོན་ཆེད་དུ་སྐུ་ལས་སྐྱོན་མཁན་ཞབས་ཕྱི་ཞུ་མཁན་གྱི་མ་འོངས་སོན་རྩ་ཡོང་གི་རེད་བསམ་པའི་ཐོག་ནས་གོང་ས་མཆོག་བཀའ་སློབ་གནང་བ་གཞིར་བཟུང་ལག་བསྟར་བྱེད་ཆེད་འགྲོ་བསྡད་ཡོད། དེ་སོང་ཙང་གཅིག་སྒྲིལ་བྱུང་བ་ཡིན་པ་ཡིན་ན། བོད་པ་དང་བོད་རྩ་དོན་ཡོངས་ལ་ཕན་གྱི་ཡོད་རེད། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་དྲན་ཉིན་མོ་འདི་ནི་རིག་གཞུང་འཁྲབ་སྟོན་དང་བཅས་ལེགས་པར་གྲུབ་སོང་། གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ནས་ལོ་28འཁོར་བའི་དུས་དྲན་གྱི་མཛད་སྒོ་དེ་ནི་དངུལ་ཁྲིད་ཀྱི་ཚོགས་ཁང་འདི་གི་ནང་དུ་འཚོགས་པ་དང་། ཡང་དེ་བཞིན་དུ་དུས་དྲན་གྱི་མཛད་སྒོ་དེ་ལེགས་པར་གྲུབ་པའི་རྗེས་སུ་སྲིད་སྐྱོང་མཆོག་གིས་ས་གནས་ཀྱི་གཞོན་སྐྱེས་རྣམས་ལ་དམིགས་བསལ་གྱི་གསུང་བཤད་ཅིག་ཀྱང་གནང་བ་རེད། ཡང་དེ་བཞིན་དུ་གཟའ་པ་སངས་ཀྱི་ཉིན་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་གི་འོག་ཏུ། ཨ་རིའི་ནང་གི་ས་ཁུལ་མ་འདྲ་ས་མང་པོ་ཞིག་ནས་ཡོང་བའི་རྒྱ་རིགས་གྲོགས་པོ་མང་པོ་ཞིག་ཀྱང་ཚོགས་ཁང་འདི་གི་ནང་དུ་མཉམ་འཛོམས་གནང་བ་དང་། དེ་གི་སྟེང་དུ་ཡང་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་གཉིས་ཀྱང་མཉམ་ཞུགས་གནང་བ་རེད། བོད་དོན་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་རྒྱ་རིགས་གྲོགས་པོ་མང་པོ་ཞིག་གིས་སྲིད་སྐྱོང་དང་ཚོགས་གཙོ་རྣམ་གཉིས་ལ་འཚམས་འདྲི་ངོ་སྤྲོད་གནང་བ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་ཡིས་རྒྱ་བལ་གཉིས་ཀྱི་འབྲེལ་ལམ་སྐོར་ནས་གསུང་བཤད་གནང་བ་རེད། རྒྱ་བོད་ཟེར་བ་འདི་ཁོ་ལོ་རྒྱུས་ཀྱི་ཐོག་ལས་གཉེན་འབྲེལ་གྱི་འབྲེལ་བ་ཡོད་དེ་ཚོ་གཅིག་དང་། ལྷག་པར་དུ་ད་ང་རང་ཚོ་ཆོས་ཕྱོགས་ནས་བརྩིས་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱི་ད་དགེ་ཕྲུག་གཅིག་པ་དེ་ནང་ནས་དེང་སང་གི་རྒྱ་ནག་ནང་ལོགས་ལས་ད་ས་ཡ་400ལྷག་དེ་དེ་འདྲ་གི་ནང་པ་ཆགས་བསྡད་དུས་ང་རང་ཚོ་ཐུན་མོང་མ་ཡིན་པའི་ཀྱི་བློ་ཉེ་པོ་ཡོང་ཡ་ལ་ནི་འབྲེལ་བ་བྱེད་ཡ་གི་གཞི་རྩ་འདྲ་ཐུན་མོང་མ་ཡིན་པ་ཡོད་དེ་དུས་ནི་ང་རང་ཚོ་དེ་རིང་འདི་དམིགས་བསལ་ཐུགས་སྐྱོ་དེ་ལ་དམིགས་བསལ་དགའ་པོ་བྱུང་། རྒྱ་རིགས་གྲོགས་པོ་རྣམས་ལ་བོད་དོན་གྱི་ཐད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་འདི་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་པ་ཞིག་རེད། ད་རེས་ལས་འགུལ་འདིའི་ནང་ལ་ཡང་ནིའུ་ཡོག་ནིའུ་ཇར་སི། ཝ་ཤིང་ཊོན་ཌི་སི། མེ་རི་ལན་འདི་གས་ནས་ང་ཚོ་ནམ་རྒྱུན་བོད་པ་ལ་རྒྱབ་སྐྱོར་གནང་མཁན་རྒྱ་རིགས་ཤེས་ཡོན་ཅན་རྩོམ་པ་པོ་སློབ་ཕྲུག་གཞོན་སྐྱེས་ད་ནང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྐུ་ཚབ་ད་རེས་དེ་ལས་འགུལ་གྱི་ཆེད་དུ་ཕེབས་པའི་ཚོགས་པ་བཞིའི་སྐུ་ཚབ་བཅས་ཁྱོན་བསྡོམས་པས་ང་ཚོ་འདི་ལ་ཡང་མི་དེ་150ཙམ་ཞིག་འདུག་འཛོམས་བསྡད་ཡོད། རྒྱ་རིགས་གྲོགས་པོ་རྣམས་ཀྱིས་ཀྱང་གཏམ་བཤད་རིམ་པར་གནང་ཡོད། 因为达赖喇嘛的中间道路不但符合藏人的利益，也符合汉人的利益。 གོང་ས་མཆོག་གིས་བཏོན་པའི་དབུ་མའི་ལམ་ནི་བོད་རིགས་ལ་ཕན་པར་མ་ཟད་རྒྱ་རིགས་ལ་ཡང་སྨན་པ་དང་། རྒྱ་རིགས་ཀྱི་ངོས་ནས་གོ་རྟོགས་བྱེད་སླ་བོ་ཞིག་རེད། ངོས་ལེན་ཀྱང་བྱེད་སླ་བོ་ཞིག་ཡིན། དེར་བརྟེན་ངས་གོང་ས་མཆོག་གི་དབུ་མའི་ལམ་ལེགས་འགྲུབ་ཡོང་བར་ཡིད་ཆེས་བརྟན་པོ་བྱེད་ཀྱིན་ཡོད་ཟེར། དེ་བཞིན་དུ་ཚོགས་ཞུགས་རྒྱ་རིགས་གྲོགས་པོ་གཞན་དག་ལ་ཡང་སེམས་ཚོར་ཆེན་པོ་སྐྱེས་ཡོད། རྒྱ་རིགས་གྲོགས་པོ་རྣམས་ལ་ཐུགས་རྗེ་ཆེ་ཞུ་བའི་གཟའ་པ་སངས་ཉིན་གྱི་ལས་འགུལ་འདི་གི་མཇུག་ཏུ། བོད་ཀྱི་འགོ་ཁྲིད་རྣམས་ལ་ལེགས་སྐྱེས་ཀྱི་ཚུལ་དུ་རྒྱ་ཡིག་གི་ཡིག་གཟུགས་འཕྲེད་དར་ཀྱང་ཕུལ་བ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཇེག་སན་ཧའེ་ཞེས་པའི་ས་ཁུལ་ནས་གནས་ཚུལ་ངོ་སྤྲོད་བྱས་པ་ཡིན། འདི་ལོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བྱང་ཨ་མི་རི་ཀའི་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་དང་། ཨ་མི་རི་ཀ་དང་ཁེ་ན་ཌ་ནས་ཡོང་བའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས་ལས་འགུལ་གྱི་ནང་ལ་མཉམ་ཞུགས་གནང་སྟེ། བོད་མི་མང་སྤྱི་འཐུས་ཚོགས་གཙོ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སོགས་ཀྱིས་གཏམ་བཤད་གནང་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་ལས་འགུལ་སྤེལ་སའི་གྲོང་ཁྱེར་ནིའུ་ཡོག་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བྱང་ཨ་རིའི་བོད་དོན་ལ་གདུང་སེམས་མཉམ་སྐྱེད་ལས་འགུལ་ནི་གཟའ་ཉི་མའི་ཉིན་གྱི་ཞོགས་པ་སྔ་བོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་འཁྲིས་ནས་འགོ་ཚུགས་ཏེ་གཏམ་བཤད་དང་། ནིའུ་ཡོག་གི་གྲོང་ཁྱེར་གྱི་གཞུང་ལམ་ཆེན་མོ་སྟེང་དུ་གོམ་བགྲོད་སྐད་འབོད། རྒྱ་ནག་དོན་གཅོད་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་སོགས་བྱས་པ་རེད། བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་འདི་ནི་བྱང་ཨ་རིའི་བོད་མི་མང་སྤྱི་འཐུས་གཉིས་ཀྱིས་གཙོ་འགན་འཁུར་བའི་ཐོག་གོ་སྒྲིག་བྱས་པ་ཞིག་རེད། སྤྱི་འཐུས་ཚེ་དབང་རིག་འཛིན་ལགས་ཀྱིས་བྱང་ཨ་རིའི་ནང་གི་གཞི་རྒྱ་ཆེ་བའི་ལོ་རྒྱུས་རང་བཞིན་གྱི་ལས་འགུལ་ཐེངས་དང་པོ་འདི་ཡིས་བརྡ་ལན་གསུམ་བསྟན་ཡོད་ཟེར། རྒྱ་ནག་གཞུང་གི་ངོས་ནས་བོད་དོན་གྱི་དཀའ་ངལ་མ་སེལ་བ་ཡིན་ན། ང་རང་ཚོ་བོད་མི་མང་གི་ངོས་ནས་ནམ་ཡང་མགོ་སྒུར་གྱི་མེད་ཟེར་བྱས། དེ་རིང་གི་ལས་འགུལ་འདི་གི་བརྒྱུད་ནས་རྒྱ་ནག་གཞུང་ལ་ཡང་ང་ཚོ་ངོས་ནས་བརྡ་ལན་གསལ་བོ་ཅིག་འཕྲོད་ཀྱི་ཡོད་ཟེར་བྱས་ཞུ་ཡ་གཅིག་འདི་རེད། འདི་དང་མཉམ་དུ་ལ་ཡ་དེ་རིང་ལས་འགུལ་འདི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱི་ལ་ཡིན་པ་ཡིན་ན། ད་ལྟ་བར་དུ་ཁོ་རང་ཚོའི་ངོས་ནས་ང་ཚོ་ལ་ཡ་ཅིག་ད་སྐབས་དང་དུས་ལ་ཡ་ཚིག་གི་ཐོག་ནས་རེད། ཅིག་ཁོ་རང་ཚོ་གི་ངོས་ནས་ཡ་ཅིག་ད་གདུང་སེམས་མཉམ་སྐྱེད་དང་དེ་འདྲ་ཡོད་བྱས་བྱས་གསུང་གི་ཡོད་རེད། དེ་ཡིན་པས་ནས་ང་ཚོའི་ངོས་ནས་ལས་འགུལ་འདི་གི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་སྤྱིའི་གཞུང་ཁག་ལ་ཡ་བོད་དོན་གྱི་དཀའ་ངལ་ཐོག་ལ་ཡ་ཁོ་རང་ཚོའི་ངོས་ནས་ཁ་ནས་ཚིག་སྐམ་པོ་ཙམ་དུ་མ་ཡིན་པ་ལག་ལེན་གྱི་ཐོག་ནས་ང་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་དགོས་ཀྱི་ཡོད་བྱས་བྱས་ང་ཚོའི་ངོས་ནས་ཡ་འབོད་སྐུལ་ཤུགས་དྲག་ཞུ་ཡ་གཅིག་ཆགས་བསྡད་ཡོད་རེད། དོན་ཚན་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ལ་ཡ་ང་ཚོའི་ལུང་པ་བོད་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་བྱས་བྱས། བོད་ནང་ལོགས་ལ་ཡོད་པའི་ང་རང་ཚོའི་གི་རླབས་ཆེན་གྱི་བློས་བཏང་གནང་བ་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ཚིག་སྐམ་པོ་ཙམ་དུ་མ་ཡིན་པ་བཙན་བྱོལ་རང་དབང་ལུང་པ་ལ་ཡ་ཡོད་མཁན་ང་ཚོའི་ངོས་ནས་ཨ་ནི་ལག་ལེན་གྱི་ཐོག་ནས་དོན་གྱི་ཐོག་ནས་ང་ཚོའི་ངོས་ནས་ཡ་གདུང་སེམས་མཉམ་སྐྱེད་ཡོད་ཟེར་བྱས་ཞུ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། Today is an auspicious day in Tibet. སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ཀྱིས་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་ཉིན་མོ་དང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་འདིར་ལས་འགུལ་ཆེན་པོ་འདི་སྤེལ་བ་ལས་རེ་ལྟོས་འབྱུང་ཞེས་གསུངས་ཡོད། ང་ཚོ་མང་གཙོ་རྒྱལ་ཁབ་ཅིག་ཏུ་འདུ་འཛོམས་བྱས་ནས་བོད་དོན་གྱི་ཆེད་དུ་ལས་འགུལ་སྤེལ་ཐུབ་པ་ནི་ལས་སྐལ་བཟང་བོ་ཞིག་རེད། གཞི་རྒྱ་ཆེ་བའི་འདུ་འཛོམས་འདི་ཡིས་ང་ལ་མཚོན་ན་བོད་དོན་གྱི་མ་འོངས་མདུན་ལམ་ལ་རེ་ལྟོས་ཡག་པོ་གནང་བྱུང་ཟེར། དེ་བཞིན་དུ་དམིགས་བསལ་སྐུ་མགྲོན་བདག་ཉིད་ཆེན་པོ་གན་དྷིའི་ཚ་བོ་དང་། རྒྱ་རིགས་མི་མང་དཀྱུས་མའི་བདག་དབང་རྩོད་ལེན་པ་ཁྲིན་ཀོང་ཁྲིན། བོད་མི་མང་སྤྱི་འཐུས་ཚོགས་གཙོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བཅས་ཀྱིས་ཀྱང་གཏམ་བཤད་གནང་བ་རེད། So United Nations and international community, you may choose to look the other way. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མ་རིག་ཁུལ་བྱེད་སྲིད་ཀྱང་ཁྱེད་ཀྱིས་ཤེས་མ་སོང་ཟེར་ས་མེད། ང་ཚོས་དེ་རིང་ཁྱེད་ལ་གནས་ཚུལ་ཞུ་གི་ཡོད་ལ། བོད་དོན་དེ་འཚེ་མེད་ཞི་བའི་ངང་ཐག་གཅོད་ཡོང་རག་བར་དུ་ང་ཚོས་ཡང་དང་ཡང་དུ་ཞུ་གཏུག་བྱ་ངེས་ཡིན་ཞེས་གསུངས་ཡོད། བོད་དོན་གདུང་སེམས་མཉམ་སྐྱེད་ལས་འགུལ་ནང་ཞུགས་མཁན་རྣམས་ཀྱིས་བོད་ཕྱི་ནང་གཉིས་སུ་བོད་དོན་གྱི་ཆེད་རང་ལུས་མེར་སྲེག་ངོ་རྒོལ་གནང་མཁན་དག་གི་སྐུ་པར་ཡོད་པའི་པར་སྒྲོམ་ལྟ་བུ་ཁུར་ཏེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནས་རྒྱ་ནག་གཞུང་ཚབ་ཁང་བར་དུ་གོམ་བགྲོད་སྐད་འབོད་བྱས་པ་རེད། བྱང་ཨ་རིའི་བོད་དོན་གདུང་སེམས་མཉམ་སྐྱེད་ལས་འགུལ་ནང་ཞུགས་མཁན་3000་ལྷག་བྱུང་ཡོད་པ་དང་། ཚང་མ་སེམས་ཚོར་ཆེན་པོའི་ངང་ལས་འགུལ་འདིར་མཉམ་ཞུགས་གནང་ཡོད། བོད་ལ་ཡ་སྔོན་མ་རྒྱ་མི་གིས་སྡུག་པོ་བཏང་ནས་ཨ་ནི་ཅིག་རང་གི་ལུང་པ་བཞག་ནས་རྒྱལ་བ་རིན་པོ་ཆེ་མིའི་ལུང་པར་ཆིབས་བསྒྱུར་གནང་དགོས་ཡ་དེ་གི་དྲན་པ་མ་སོང་མ་བརྗེད་པ་བྱས་ནས་ད་ང་རེ་ལོ་དེ་ག་ཅིག་ཡིན་ན་ང་རེ་ག་ཚད་འགྲོ་ཐུབ་ཐུབ་ཅིག་ང་རེ་འདི་འདྲ་སེ་བཅར་ནས་མི་མང་གི་སྤྱི་ཚོགས་ཁོ་རེ་སྒང་ལ་ཡ་ཕན་པ་ཅིག་བྱས་ནས་བསམ་བློ་འདི་བཏང་བསྡད་ཀྱི་ཡོད། ད་རིང་ང་ཚོས་ད་རིང་བོད་རང་དབང་ཆེད་དུ་སྐད་འབོད་རྒྱག་བསྡད་ཡོད། གོམ་བགྲོད་ཀྱི་ལམ་ཁ་ཧྲིལ་བོར་བྱང་ཨ་རིའི་སྤྱི་འཐུས་གཉིས་ཀྱིས་སྣེ་ཁྲིད་པ་དང་། གྲོང་ཁྱེར་ནིའུ་ཡོར་གྱི་ཉེན་རྟོག་མི་སྣས་ལམ་ཁའི་བདེ་འཇགས་སོགས་ཀྱི་ཐད་དོ་ཁུར་བྱས་ཤིང་། དེ་བཞིན་དུ་ནིའུ་ཡོར་དང་ནིའུ་ཇར་སི་ས་ཁུལ་གྱི་བོད་རིགས་སྨན་ཞབས་ཚོགས་པས་གོམ་བགྲོད་པའི་འཕྲོད་བསྟེན་ལ་ལྟ་རྟོག་བྱས་ཡོད། ད་ལྟ་མི་ཊིམ་མི་ལྔ་ལྔ་ལྔ་འདྲ་བོ་ཞིག་བགོ་བཤའ་རྒྱག་བྱས་ཨ་ནི་ཊིམ་དྲུག་ཞིག་མར་བགོ་བཤའ་རྒྱག་བཞག་ཡོད། ཨ་ནི་བགོ་བཤའ་རྒྱག་ཡོད་ནང་བཞིན་འདི་ནང་བཞིན་མི་མང་གི་པར་པར་པར་ལ་ང་ཚོ་གི་སྨན་ཞབས་པ་མང་པོ་ཞིག་དེ་འདྲ་འགྲོ་དང་འགྲོ་བཞིན་པ་ཡིན། ནིའུ་ཡོག་གི་གཞུང་ལམ་ཆེན་མོ་སྟེང་གོམ་བགྲོད་བྱེད་པའི་སྐབས་སུ་ཚང་མས་སྡེབ་གཅིག་ཏུ་གོང་ས་མཆོག་གི་སྐུ་པར་ལ་ཕྱག་འཚལ་བ་དང་། ལམ་བར་དུ་མི་རྣམས་ལ་གནས་ཚུལ་ངོ་སྤྲོད་ཀྱི་ཡིག་ཆ་འགྲེམས་སྤེལ་བྱས་པ་རེད། ཐེངས་འདིའི་ལས་འགུལ་མཇུག་སྒྲིལ་ལ་ཉེ་ཁར་གོ་སྒྲིག་པ་གཙོ་བོ་གཉིས་ཀྱིས་འདོད་མོས་ཁེངས་བྱུང་ཟེར། བོད་པ་ཚང་མ་ལ་གདུང་སེམས་མཉམ་སྐྱེད་ཐོག་ནས་ཕེབས་ཙང་དངོས་གནས་ད་རེས་ང་ཚོའི་ལས་ཀ་ལས་འགུལ་སྤེལ་བ་དེ་འགྲིག་ཤག་བསམ་ཡག་ཅིག་ས་ཆ་དེ་ནིའུ་ཡོག་མི་འབོར་དང་ཚང་མས་དྲིལ་བསྒྲགས་ཡག་པོ་དང་ང་ཚོའི་འདི་ཡག་པོ་བྱུང་གི་འདུག་ལགས། ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་གི་བོད་དོན་ལ་གདུང་སེམས་མཉམ་སྐྱེད་ཀྱི་གོམ་བགྲོད་ཆེན་མོ་དེ་ནི་ཞོགས་པ་ཆུ་ཚོད་9་པ་ནས་འགོ་བརྩམས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ནས་རྒྱ་ནག་གི་གཞུང་ཚབ་ཁང་བར་དུ་གོམ་བགྲོད་བྱས་པ་དང་། རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ཡང་བོད་དོན་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་རྒྱ་མིའི་མང་གཙོ་དོན་གཉེར་བ་ཁ་ཤས་ཀྱིས་གཏམ་བཤད་གནང་བ་དང་བཅས་ནས་མཇུག་སྒྲིལ་བ་ཞིག་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས་གྲོང་ཁྱེར་ནིའུ་ཡོག་ནས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གྲོང་ཁྱེར་ཇེ་རུ་སཱ་ལམ་དེ་བཞིན་ཨི་སི་རལ་གྱི་རྒྱལ་སར་ངོས་འཛིན་དང་ཨ་མི་རི་ཀའི་གཞུང་ཚབ་ཁང་དེ་ཡང་ས་གནས་དེར་གནས་སྤོ་བྱེད་འཆར་ཡོད་པའི་གསལ་བསྒྲགས་གནང་བའི་རྐྱེན་གྱིས། དཀྱིལ་ཤར་མངའ་ཁུལ་གྱི་ཁ་ཆེ་རྒྱལ་ཁབ་ཁག་གི་ནང་ལ་ཁོང་ཁྲོའི་མེ་ལྕེ་འབར་བཞིན་པ་མ་ཟད། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཀྱང་སྲིད་འཛིན་ཊམ་གྱི་སྲིད་བྱུས་གསལ་བསྒྲགས་དེ་ལ་མོས་མཐུན་གནང་གི་མེད་པ་རེད། ཨི་སི་རལ་གྱིས་མི་ལོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་གྲོང་ཁྱེར་ཇེ་རུ་སཱ་ལམ་དེ་ཡོངས་རྫོགས་ཁོང་ཚོའི་རྒྱལ་སར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། པེ་ལི་སི་ཐན་བ་ཚོས་གྲོང་ཁྱེར་ཇེ་རུ་སཱ་ལམ་གྱི་ཤར་ཕྱོགས་མངའ་ཁུལ་དེ་འབྱུང་འགྱུར་རང་བཙན་ལྡན་པའི་པེ་ལི་སི་ཐན་རྒྱལ་ཁབ་ཞིག་གི་རྒྱལ་སར་འགྱུར་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་གཟའ་ཉི་མའི་ཉིན་མོ་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇི་མིན་ནེ་ཐན་ཡ་ཧུ་ཡིས་ཧྥ་རན་སི་ནང་ལ་གཟིགས་སྐོར་ཞིག་གི་དུས་རིང་ལ། གྲོང་ཁྱེར་ཇེ་རུ་སཱ་ལམ་ནི་དུས་རྟག་ཏུ་ཨི་སི་རལ་གྱི་རྒྱལ་སར་གནས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། Paris is the capital of France. པེ་རིས་དེ་བཞིན་ཧྥ་རན་སི་གི་རྒྱལ་ས་ཡིན་པ་ལྟར་ཇེ་རུ་སཱ་ལམ་ནི་ཨི་སི་རལ་གྱི་རྒྱལ་ས་རེད། མི་ལོ་སྟོང་ཕྲག་གསུམ་གྱི་རིང་ལ་ཨི་སི་རལ་གྱི་རྒྱལ་སར་གནས་ཡོད་ལ། མི་ལོ་70འི་རིང་ལ་ཇིའུ་མི་རིགས་ཀྱི་རྒྱལ་ཁབ་ཀྱི་རྒྱལ་ས་རེད། ཡིན་ན་ཡང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨེ་མེ་ནུ་ཨེལ་མེ་ཁི་རོན་དང་ཡུ་རོབ་སྤྱི་མཐུན་གྱི་དབུ་ཁྲིད་གཞན་ཁག་གིས་གྲོང་ཁྱེར་ཇེ་རུ་སཱ་ལམ་གྱི་གནས་བབ་འདི་ནི་ཨི་སི་རལ་དང་པེ་ལི་སི་ཐན་བ་ཚོས་གྲོས་མོལ་བརྒྱུད་ནས་ཐག་གཅོད་བྱེད་རྒྱུའི་གནད་དོན་ཞིག་རེད་ཅེས་གསུངས་ནས། སྲིད་འཛིན་ཊམ་གྱིས་གྲོང་ཁྱེར་ཇེ་རུ་སཱ་ལམ་གྱི་གནད་དོན་ཐོག་ལ་ཐག་གཅོད་དེར་ཁོང་ཚོས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁི་རོན་གྱིས་དཀྱིལ་ཤར་མངའ་ཁུལ་གྱི་འཐབ་འཁྲུག་དཀའ་རྙོག་འདི་ཨི་སི་རལ་དང་པེ་ལི་སི་ཐན་རྒྱལ་ཁབ་གཉིས་ལ་རྒྱལ་སྤྱིའི་ངོས་འཛིན་ཡོད་པའི་ས་མཚམས་གཏན་འབེབས་བྱས་ཏེ། རྒྱལ་ཁབ་དེ་གཉིས་ཞི་མཐུན་མཉམ་གནས་དང་ཤར་ཕྱོགས་ཇེ་རུ་སཱ་ལམ་གྱི་མངའ་ཁུལ་དེ་འབྱུང་འགྱུར་པེ་ལི་སི་ཐན་གྱི་རྒྱལ་སར་འགྱུར་རྒྱུའི་ཐབས་ལམ་འདི་ལ་ཁོང་གི་སྲིད་གཞུང་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར། རྒྱ་ནག་གཞུང་གིས་མེ་སྐྱོན་གྱི་གནས་ཚུལ་ཞིག་ལ་ཁ་གཡར་ནས་ཕྱི་འབྱོར་ལས་རྩོལ་བ་མི་མང་གི་སྡོད་ཁང་གཏོར་བཤིག་དང་བཙན་ཤེད་ཀྱི་ཐོག་ནས་གནས་སྤོ་བྱེད་པའི་སྲིད་བྱུས་དེ་ལ་ལས་རྩོལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་སྤྱི་ཟླ་12པའི་ཚེས་10ཉིན། ཉེ་ཆར་རྒྱ་ནག་པེ་ཅིན་གྲོང་ཁྱེར་གཞུང་གིས་མེ་སྐྱོན་ཞིག་ལ་ཁ་གཡར་ནས། པེ་ཅིན་ཕྱི་ལོགས་ནས་ཡོང་བའི་མི་རྣམས་བཙན་གྱིས་གནས་སྤོ་རུ་འཇུག་བཞིན་པར་ངོ་རྒོལ་གྱི་ཁྲོམ་སྐོར་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དྲ་བའི་བརྒྱུད་ལམ་སོགས་ལ་དམ་དྲག་ཤུགས་ཆེན་པོ་བྱས་ཡོད་པའི་སྟབས་ཀྱིས། པེ་ཅིན་གྱི་ས་གནས་ག་ཚོད་ཅིག་ཏུ་ངོ་རྒོལ་སྤེལ་བཞིན་པ་དང་། ངོ་རྒོལ་དུ་མཉམ་ཞུགས་བྱེད་མཁན་གྱི་མི་གྲངས་ག་ཚོད་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གསལ་བོ་ཤེས་ཐུབ་མེད་ན་ཡང་། ད་ལྟ་མི་རྣམས་ཀྱིས་ངོ་རྒོལ་སྐད་འབོད་བྱེད་བཞིན་པའི་བརྙན་ཐུང་སྐོར་ཞིག་བརྒྱུད་ལམ་ཁག་ལ་ཐོན་ཡོད་པ་རེད། ང་ཚོས་བརྙན་ཐུང་འདི་དག་ལས་ངོ་རྒོལ་གྱི་ལས་འགུལ་སྤེལ་སའི་ས་གནས་དེ་ཚོ་གནས་གཅིག་ཏུ་ཡིན་མིན་གསལ་བོར་མི་ཤེས་ན་ཡང་། ཐེངས་འདིར་ངོ་རྒོལ་བ་རྣམས་འདུ་འཛོམས་བྱེད་སའི་ས་གནས་གཅིག་ནི། པེ་ཅིན་ཐེན་ཨན་མེན་ཐང་ཆེན་བྱང་ཤར་ཕྱོགས་ཀྱི་སྤྱི་ལེ་12ཀྱི་མཚམས་སུ་ཡོད་པའི་ཁྲོ་དབྱང་ས་ཁུལ་གྱི་ཚུའེ་ཀི་གྲོང་ཡུལ་ཚོའི་ཧྥེ་ཅ་སྡེ་བ་ཡིན་པ། ཐེངས་འདིའི་ངོ་རྒོལ་གྱི་ཁྲོད་མཉམ་ཞུགས་བྱེད་མཁན་ཞིག་གིས་གསར་འགོད་པར་བརྗོད་འདུག་ཅིང་། སྡེ་བ་འདིའི་སྡེ་དམངས་ཨུ་ཡོན་ལྷན་ཁང་གི་སྒོ་ཁར་ངོ་རྒོལ་བྱེད་མཁན་སྟོང་ཕྲག་གཅིག་སླེབས་འདུག་པ་དང་། ངོ་རྒོལ་བྱེད་མཁན་གྱི་གྲས་ནས་མ་མཐའ་ཡང་མི་གཅིག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པར་བཤད་འདུག་གཞན་ཡང་པེ་ཅིན་གྲོང་ཁྱེར་ལྷོ་རྒྱུད་ཀྱི་ས་གནས་ཤིག་ཏུ་གཞུང་གི་མི་སྣས་པེ་ཅིན་དུ་སྡོད་པའི་ཕྱི་ཡོང་གི་ལས་ཀ་བའི་སྡོད་གནས་ཤིག་ལ་ཆུ་དང་གློག་གཅོད་གྲབས་བྱེད་སྐབས། མི་མང་ནས་ལམ་ཁ་བཀག་སྟེ་ངོ་རྒོལ་གྱི་གནས་ཚུལ་བྱུང་འདུག་པ་བཅས་ལས། མི་རྣམས་ཀྱིས་ཚེས་10ཉིན་པེ་ཅིན་དུ་ས་གནས་ཁ་ཤས་སུ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་པའི་ཚོད་དཔག་བྱེད་བཞིན་པ་རེད། ཐེངས་འདིར་ཁོ་ཚོས་ངོ་རྒོལ་ཁྲོམ་སྐོར་བྱེད་སྐབས་ཀྱི་འཕྲེད་དར་གྱི་སྟེང་དུ་བཙན་ཐབས་སྤྱད་ནས་གནས་སྤོ་རུ་འཇུག་བཞིན་པ་དང་། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་འདུག་པའི་ནང་དོན་འཁོད་འདུག། དུས་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།